འགྲོ་དུས། ད་ལྟ་རྫོགས་མི་འདུག་ད་ར། རྨོ་མོ་བོད་སྨན་ཟ་བ་ར། ད་ལྟ་རྫོགས་མི་འདུག་ད་ར། ཡིན་ནའི་ཏོག་ཙམ་རྫོགས་རོ་འདུག like almost like ཉི་མ་གསུམ་བཞི་ཟ་ཅི་ལ་ཡིན་ན། ཨ་ནི་ད་ལྟ་ང་ཡི་ཏོག་ཙམ་ལེན་བཞག་བསམ་ས། སོ་ལེན་བ་ད་དེ། ཧ། ཨུ་རུ་གོ་དེ་ཅི་ཐ་ལོ་གོ་གི་ལ། ཐ་ད། ཞོགས་ཀའི་ཆུ་ཚོད་6་པ་སྟོད་ལ་ལ། ཁ་མ་རོ་རྐྱང་དེ་མོ་མོ་ང་ཚོ། ཨ་བི་ཐ་གོ་ཅོ། ཧང་། ང་པའི་གང་ས་ཆི་ས་སྟེ་ར་ད་ངའི་སྤུ་གུ་ཚོ་ལ་ཡ། ཀ་པུ་ནང་དན་ཤ། དེ་མཐོང་དོ་ད་ལྟ་ཕར་ལ་ཡ། སོ་ཨེ་འདྲ་རང་ཤ་ན་ངའི་སྤུན་ཀྱག་ཆུང་བ་འཕྲོ་བརླག་བཏང་གི། Laying low, no place to go. Sunlight dances through the window. Lazy haze fills up the room. Okay, so guys, ད་ང་པེ་ཀིང་ང་ཚོ་ཚར་སི་ར་ཡ། ད་ལྟ་ཚར་མི་སྲིད་དང་ཁོ་རང་ཚར་སི་ར་ཡིན་ནའི་ང་ལ་སམ་ད་ལ་ཞིག་སྒོ་ནས་ཅེག་ཕྱིན་པ་ང་ཚོ་ད་དུ་དམ་ངའི་པེག་བྱེད་ཚར་སི་ར་ང་སྔོན་ཕྱིན་ད་ཡ་ཡ། ཧེན་བེག་ཏིས་གོང་ངས་ཁྱེད་ཚོ་ངའི་ཧེན་བེག་སྟོན་གོ་ར། ད་ང་ཚོ་ཊེན་ནང་དུ་དོ་སའིཌ་བེག་གཅིག་ད་གོ་ད་ད་ཅ་ལག་དོ་ཅར་ཇར་ཡིན་ན་ག་རེ་ནས་ལོ་ཡ་ཆེད་དུ་ར། ང་དེ་བེག་ཁྱེར་འགྲོ་གི་ར། དེ་ནང་ང་ད་མེག་བུག་ད་ནས་ཁྱེར་འགྲོ་བསམ་སི་ར་ཡ། ཡིན་ནའི་མེག་བུག་ཤོང་གི་མི་འདུག་མིན་མེག་བུག་གཅིག་པུ་ད་ཤོང་གི་འདུག་ད་ར། ཡིན་ན་ཀ་བར་དེ་ཤོང་གི་མི་འདུག་ད་ར། ངས་ད་ཤ་བསམ་སི་ར་ཡ། ང་ཨ་ནི་མེག་བུག་ད་དེ་ཡང་འདི་ཡང་ཆེ་མ་རེད། ང་སྒོ་ནང་ནས་ཤུ་ཕྱིར་ར་ཡ། ཨ་ནི་ངས་པེག་བྱེད་བཞིན་པ་ཀྲོ་ལི་ནང་པེག་བྱེད་བཞིན་ར་ཡ། ཨ་ནི་ངའི་སྔོན་ལ་ཁྱེད་ཚོ་ངའི་སབ་སི་ཀ་རའི་བར་རྙིང་པ་ཡིན་ན་ཧ་གོ་ར། ང་ཊེ་རེ་ཝལ་བྱེད་དོ་ག་དེ་འདི་བྱེད་ར་ཡ། ཨ་ནི་ཊེན་ནང་གཏོང་ང་དོ། ཆུ་ཡང་དཀའ་ལས་ཡོད་ཕྱིན་གཏོང་གི་རེད་ད་ཧ་གོ་ཡ། ཕ་ཌེ་ལི་ལི་འགྲུལ་ཡ། དེ་ཉ་གེ་ཉ་གེ་ཡོད་ང་དེ་ཡོད་ཆེ་ར་ཧ་གོ་ཡ། ད་ག་རེ་ཞི་མི་ལང་རྒྱུ་རུ་ཡོ། ཨ་འགྲོ་ཆེར་དེ་ནས་སིལ་ངེ་ན་ནིང་ལོ་ཡ་ཡ་ད་ག་རང་ཁྱིམ་འགྲུལ་ད། ར་མེན་འགྲོ་ཉོས་ཨེ་འདྲ་ཁྱིམ་འགྲུལ་ད་ཁ་ཅན་ཊེན་ནང་ད་ཁ་ལག་ནི་ཟས་མི་ང་ཡ་བའི་ཅན་ཟ་ཉེ་འགྲོ་ན་ར་མེན་ད་ང་ནམ་རྒྱུན་ནི་ཟ་གོ་ར། ཨ་ཟ་ཉེ་འགྲོ་ན་ཡང་འདི་ཟ་གོ་ལེ་ད་ཞིམ་པོ་གཏོང་གོ་དོ་ར་མེན་ད་ཁ་ཚ་བོ་ཡང་ཡོད་ར། ང་ཚོ་ཞི་མི་ལང་དེ་ར། ཨ་ནི་ཟ་ཉེ་འགྲོ་ན་ལ་ཉོས་ར་ཡ་དེ། ཀབ་ནུ་ཌལ་སི་ལ་ཡ་དེ་མང་པོ་ཉོས་ཡོད་དེ་ནང་ཡོད། དེ་པུ་ར། ཀབ་ནུ་ཌལ་སི་ལ་ཡ་དེ་ཧ་གོ་ཡ། ར་མེན་ནང་ཀབ་ནུ་ཌལ་སི་ལ་ཡ་དེ་ར་མེན་ཡ་པ་ཀེཊ་དེ་ཉོས་མེད་ཁ་ཅིག་ལ་ད་པ་ཀེཊ་དེ་ཉོས་ན་ག་རེ་ཟ་བ་མ་རེད་ནི་ཀབ་དེ་ལ་ཉོས་ར། ཨ་ནི་སི་ཝེན་ལོ་ག་ཅིག་སི་ཡོད་ཊེན་ནང་ཟ་ཡ་ཆེད་དུ། སོ་ཡ་དེ་ནང་ཅན་ཆི་ཕར་ས་ཅན་ཆི་མི་ཆར་པ་རྒྱག་དེ་ཤི་ར་ང་འགྲོ་ཡ་ལ་གནམ་གཤིས་སེམས་པ་སྐྱོ་ཤི་ལ་ཡ་ཅི་ཙེ་བ་ཅི་ཆར་པ་རྒྱག་དེ་ཤི་ར་ད་ལྟ་དེ་བེག་ལ་དེ་ཚོ་ཡ། ཕ་ང་ཚོ་ཨ་ནི་ཚོང་ཁང་ལ་སྐྱ་བ་འགྲོ་ཡིན་པ་མེན་རོཌ་ནས་འགྲོ་ར། ཨ་ནི་ཕ་ནི་སྐྱ་བ་འགྲོ་ཡིན་ཨ་མ་ཆུང་པོ་དང་མ་ང་ངའི་ཨ་ཅེ་ར་ཕ་རང་ལ་ཡོད་ར་ད་ར་ཁོང་ཚོ་ནང་ཨ་ནི་ཕ་ནི་འགྲོ་ཡིན་ལ་ཟེར་ཨ་ནི་ང་ན་བེག་དེ་ཚོ་ཕ་ཚོང་ཁང་ལ་སྐྱ་བ་འགྲོ་ཡིན། སོ་ཕ་རང་འགྲོ་ཡ་ར་ད་ར་ཡ་ཨ་ནི་ཕ་ལ་ར་ད་ད་འགྲོ་རེད་ད་མིན་སི་ད་པེ་ཀིང་དུ་ད་ང་ཚོ་ཚར་སོང་བེག་གཉིས་ཆགས་ཟེར་ར་ཡ་ཀྲོ་ལི་བེག་ཆེན་པོ་གཅིག་དང་ཨ་ནི་བེག་ནོར་མལ་ང་ཚོ་བེག་གཅིག་ཡོད་ཧ་མོ་སི་མིང་ཁ་རོ་དེ་བེག་འོ་དེ་ནག་པོ་གཅིག་ཆགས་ཟེར་ར་ཡ་ཨ་འགྲོ་རེད་ད། སུ་ཡ་ད་ཆུ་ཚོད་11་དང་ཕྱེད་ཀ་རེད་ཤག་ཆུ་ཚོད་12་མིན་ན་12་དང་ཕྱེད་ཀ་སི་ལ་ང་ཚོ་དེ་འདྲ་ར་ཡ། སུ་ཡ་རྨོ་མོ་ཕ་ང་ལ་ཁ་རེ། རྨོ་མོ་ཕ་ཁ་རེ་མེན་རོཌ་ལ་སྒུག་བསྡད་ལ་སོང་། ཨེ་འདོད་རེད་ད་ཅ་ལག་ཕ་སྐྱེ་ཨ་ནི་ཆུ་ཚོད་11་དང་ཕྱེད་ཀ་རེད་ཤག་ད་ཆུ་ཚོད་12་དེ་ལ་ང་ཚོ་དེ་ནི་12་མེད་པའི་12་དང་ཕྱེད་ཀ་སི་དེ་ནི་དེ་ཐོན་འགྲོ་གི་ཡོད་ཀྱི་ར་ཡ། ཨ་ནི་ཨེ་འགྲོ་རེད་ཨ་ནི་ཚུར་སླེབས་ཨ་ནི་དུག་ལོག་ཅན་ཆེ་ད་ལྟ་དུག་ལོག་ཅན་ཆེ་ན་ཡང་ཆར་པ་རྒྱག་དུས་དང་འདི་བང་གི་རེད་བསམ་གི་འདུག་ར་ཡ། ཨ་ནི་ཕ་ས་ཅ་ལག་དེ་ཚོ་ང་ཚོ་ཕ་སྐྱ་ཨ་ནི་ཚུར་སླེབས་ཨ་ནི་དུག་ལོག་ཅན་ཆེ་ཨ་འགྲོ་རེད། ཟེར་ཡ་རྨོ་མོ་ཕ་མེན་རོཌ་ལ་སྒུག་བསྡད་ན་ས། གཞན་པ་ད་ག་མི་འདུག་ད་འདི་བྱས་འདུག་རྨོ་མོ་ངུ་ཡི་ངུ་ཡི་འགྲོ་ས་གོ་ཕ་ལི་ར་སྟོན་འོང་གི་ཚུལ། དེ་ཡི་ཆེ་བཱའི་བཱའི། Okay, so guys, ད་ང་རེ་ཌི་བྱེད་ཚར་ཟེར་ཡ་ང་ད་ལྟ་གྲོགས་མོ་འགྲམ་འགྲོ་ཡིན་པ་དེ། ལེ་མ་ལ་ད་ལེ་རང་ཁ་ཅིག་ལ་ཊེན་ནང་ང་ཊེན་དེ་བཟོས་བསྡད་འགྲོ་དེ་ནི་ཤུགས་ཁོ་རང་ཡོང་བ་ར་བ་དེ། སོ་བེག་དེ་ཚོ་པུ་ར་ཚོང་ཁང་ལ་བསྐྱལ། ང་ཚར་སོང་། ཚར་སོང་ཨེ་འདྲ་འགྲོ་ཡ་འདི་འདྲ་པ་ཚོང་ཁང་ལ་འགྲོ་ཨ་ནི་ཆུ་ཚོད་12་དང་ཕྱེད་ཀ་རེད་ཤག་ཡ་འདི་འདྲ། ཆར་པ་རྒྱག་དེ་ཤག་མོ་སྟ་ག་འདྲ་འགྲོ་གི་ཡོད་ན་ར། ཆར་པ་ཤིན་ཙ་འདྲ་རྒྱག་དེ་ཤག་སོ་ཨ་ནི་ཁྱོད་ཚོ་ལ་ཏེང་གི་བྱེད་ར་ཏེང་གི་བྱེད། ཨའི། ཁོ་ཕར་སི་ཊི་ཊའིམ་ཕྱི་ལ་འགྲོ་ཡ་རེད། ཨ་ཅེ་ཨ་ཅེ་མཉམ་འགྲན་པས། ལྡི་ལི་ལ་འགྲོ་ཡ་རེད། ཨ་ནི་མཉམ་དུ་འགྲན་པས། ཨ་ནི་མཉམ་དུ་འགྲན་པས། ཧན་ཏེ་གོ་ནོ་གོ་ཅུ། ཨ་ནི་གི་ཨ་ནི། Bye bye, Abby. Bye, ནེ་པུ་ར་རེ་མན་ཆེ། Bye. Bang, hi. ཨ་མ། ཡ། ཀུམ་བི་ཨན་དི་གོ་ཅོ་ན། Laying low, no place to go. Sunlight dances through the window. Lazy haze filled up the room. Got no plans, just me and you. Time slows down when you're around. Feel the rhythm of our hearts pound. In the quiet, we find a groove. Lost in love, no need to move. It's a love, no need to move. It's a lazy weekend. ད་ནི་ད་ཆུ་ཚོད་7་པ་རེད་ཤག་ར་ཡ། ཨ་མ་ཁོང་ཚོ་ནང་ལོགས་འཛུལ་ཏེ། ང་ཏིས་ཕྱི་ལོགས་བསྡད་ལེན་པ་ཏག་ཏག་རོགས་པ་ཚོ་ཐུག་སི་ར་ཡ། གྲོགས་མོ་ཚོ་ཁོང་ཚོ་ད་ཕར་ཨེ་ག་ཚོད་རེད། ཨེ་2་རེད་ལ་སྟ། དེ་བི་13་བ་འདུག་ལེ་ཤི་ཡ། ཕྱི་ལོགས་བསྡད་སྡོད་ཡ། ཚ་བ་རྒྱག་ཏེ་ཤི་གྲོགས་མོ་དེ། སུ་ཡ། ནང་ལོགས་ལེན་ད་ང་འདི་བློག་བྱེད་ཐུབ་ས་མ་རེད། I'm sorry ལ་ཡ། ང་རང་སྨྱོན་པ་རོགས་བྱས་འདུག་ར་ཡ། ད་གིན་ད་ཡེ་ཤུ་འཇོག་འདུག་ར་ཡ། ཆུ་ཚོད་ཕྱེད་ཀ་འགྲོ་མ་སྟ་མོ་ཊ་ནང་འཛུལ་ན། འདི་ཆས་ང་ཧ་གོ་ཧ་གོ་ས་འདི་ཆས་ཇོ་ཇོག་རེ་ཤི། I hear the beat. It's in my chest. Got me feeling some kind of way. ང་ཚོ་ནང་ནས་ཁྱིམ་ལེར། ཨ་ཅག་ང་ཚོ་ཅཊ་པ་ཊི་ཟས་ནས་ནི། Now I'm going to eat this one. YouTuber རེད། Oh my god, guys. ད་ཆེ་ལི་ལེ་སོ། Yes. ང་ན་ཡ་གྲོགས་མོ་ཅིག་འགྲོ་འདོད་ཡོད་ར། ང་ཚོ་གཉིས་ཁ་ཆེ་ལ་ཨ་མ་ཁོང་ཚོ་ཡོད་ཊེག་སི་ལ་འགྲོ་ལ་ས། No, no, no ལན་པ་ཊེན་ནང་ལ་ཤི་རུ་ཅིག་ས་ཇ་ལི་ལི་ནང་ཊེག་སི་སུ་འགྲོ་འདོད་མ་རེད་ཡ། ཨ་ནི། Auto is the best. ཨོ་ཊོ་ནང་འགྲོ་འདོད། ད་དུང་གི་ཏིས་ཅིག་ཕྲེ་ཤ་ཨབ་ཆགས་ས་ར་ཡ། ཊེན་ནང་ད་ཤི་རུ་ཅིག་ས་གོ་ཡ། གྲོགས་མོ་དེ་ལ་ད་ལྟ་ཨེ་འདྲ་རེད། ཤི་རུ་ཤི་རུ་ཤི་འདོད་ཤི་ལ། ཨེ་འདྲ་ཚ་བ་དུ་ད་ང་ཚོ་ཉི་མ་ག་ཚོད་ཉི་མ་གཉིས་ཉི་མ་གཉིས་ཙམ་ལྟ་གི་ལ་ར། ཉི་མ་གཉིས་ཨེ་སི་ནང་བསྡད་ར། ཕྱི་ལོགས་དེ་ན་ཇ་ལི་དེ་ཨེ་འདྲ་ཚ་བ་དུ་ཡོད་ཤི་རྒྱ་ཞིམ་ཤོས་དེ། ཨ་མ་བ་ཡ། ཕྱི་ལོགས་དེ་ཡོང་ན་དི་མ་བཟོ་ཡ་ཇ་ཨོ་ཊོ་བ་ལ་འཛུགས་ས་བ་རེད་བསམ་ཡིན་ཟེར་ར། དེ་ཨམ་ཅི་བ་དུ་སྒོར་མོ་700་ཡོད་ན་ཅིག་ཁྱོད་པ་ག་ལ་རྒྱ་ལེ། ཕ་ལའིཊ་ཁྱེད་གཉིས་ལེ་ཡིན་པས་ལེ་འཇོག་རེད་ཤ་ཡི་ཤི་རྒྱ། སོ་ཡ། ངས་ཁྱེད་ཚོ་ལ་རྒྱབ་ཀྱི་ན་ཛ་ར་སྟོན་འོ་ར། ད་ཡི་ཅི། Okay, so guys, ད་ཨམ་ཅི་ལེ་ཛ་ཟེར་ར་ཡ། Oh my god, འོ་ན། ཁ་རེ། བེག་ངའི་སུཊ་ཀེ་སི་ཡ། སུཊ་ཀེ་སི་ཁྱེར་ནི་ང་དུང་དཀར་ཚང་ལ་དེ་ཡོར་ད་ར་ཡ། ཕ་ལ་སྐྱ་ཞིང་ར་ཡ། ཨ་ནི་ཡང་གོ་ནི་བེག་ཅིག་ཡོད་དེ་ཨ་མ་ཁོང་ཚོ་མཉམ་བཏང་ཡིན་པ། ད་ཡིན་ང་ཨ་མ་ཁོང་ཚོ་ཊེག་སི་ལ་འགྲོ་ནས་ང་ཊེག་སི་འགྲོ་ཡ་མེད་ལ་ར་ཡ། ཨ་ནི་ཨོ་ཊོ་ལ་ལེ་ས། ང་ཚོ་བེག་ཅིག་ཨ་མ་ཁོང་ཚོ་འགྲམ་བཏང་ཤོག་ཡོད་དེ་ར། ཨ་ནི་ད་ལྟ་ང་ཕྲེ་ཤ་ཨབ་ཆེ་བསམ་སི་དོག་ལོ་ཁ་རེ་ར་དོག་ལོ་ཕ་ལ་ཡོད་དེ་ར། ཨ་ནི་ང་ལེ་ང་འགྲོ་བསམ་སི། ཨི་སོགས་ལ་ངའི་གྲོགས་མོ་ཅིག་དེ་ལེ་ས་ར། མོ་ལ་སྒོ་དེ་ཡོད་ཤི་ལེ་ཛ་ཅམ་ནི་འཇོག་རེ་ཤི་ད། ང་ཤི་ར་ད་ཧ་གོ་ཡ། ཡོད་ཕྲེ་ཤ་ཨབ་ཆེན་འགྲོ་འདུག་པ། དོག་ལོ་ཡོད་མ་ར་འོ་དེ་ལེ་ང་འགྲོ་ར་ཆེ་དེ་གྲོགས་མོ་ལེ་ཡོད་ཆེ་ཡིན་འདུག Okay, so guys, ད་ང་རེ་ཌི་བྱེད་ཚར་སི་ར་ཡ། ཇིན་སི་ནི་ང་ཅི་ཤོང་མི་འདུག་ཧ་གོ་ཡ། གང་ཚ་ལུས་ལུས་རེད་ཤི། བེལ་ནི་ང་ལ་མེད་ར་ཡ། སོ་ཡ། ཨེ་འགྲོ་རེད་ད། ཊོབ་ད་རང་གྱོན་པ། Oh my god, ཚ་བ་ཚན་ཤི་རུ་འདུག་ཧ་གོ་ཡ། ཀེམ་ར་ཀི་ལི་ཡར་ཅི་མཐོང་མི་འདུག་ཧ་གོ། དེ། ངའི་ཨིཡར་རིང་འདི་ཡོ། ཡོད། ནང་ལ་འདུག་ཡོད་ཚད་ཡིན་ད་ར་ཡ། དེ་སུཊ་ཀེ་སི་ནང་ད་ཤ་ད་ད་ན་ཤིན་ར་ཡ་ཇོ་ཇོར་ཤི། སོ་ཡ། དེ་ངའི་ཀི་ཅན་འདི་ས་བ་ཀ་རེད་ར་ཡ། དེ་ལ་གཅིག་ས་བ་ད། དེ་ལ་གཅིག་ས་བ། ང་དེ་ཀི་ཅན་ཁ་ཤས་མང་པོ་བཀར་གྱི་ལ་ད་བེག་ལ། དེ་གཏོང་གོ་དེ། དེ་སྐད་དེ་ཡོད་དགོས་ཡིན་ང་ཡོ། སེག་སེག་སེག་ལེ་ད་དེ། ཏ་ར། ཅེས་ད་ལྟ་ང་ག་འགྲོ་ལབ་ན། ངའི་ཨ་ཅག་ཡ་ག་རེ་པར་ལར་འགྲོ་ལབ་ས། འོ་དེ་རོགས་པ་བྱེད་ད་ལབ་ས། འོ་དེ་འགྲོ་དུས། Oh my God. སྐྲ་ཅིག་སྐམ་ཡོད་མ་རེད། ད་ངས་བསྡམས་བཞག་ཡིན་པ། ག་ཅི་ལབ་ན། ཏིས་བྲེལ་ལ་འདུག་ར། ང་ཌྲའི་བྱེད་བསྡད་དུས་ཚོད་མི་འདུག་ར་ཡ། འོ་དེ་སོ་ཨ་ཅག་རོགས་པ་བྱེད་ལབ་ས་ར། ད་ལྟ་ང་འགྲོ་ཡ་ར། གྲོགས་མོ་ཚོ་ད་ལྟ་སླེབས་མ་སོང་ར། དགོང་དག་སླེབས་ཡོད་ཀྱི། ཁོང་ཚོ་ཕ་སི་ཊེ་ཤན་ནས་ད་ཐོན་ཚར་ཡིན་ལབ་ས་ར་ཡ། ད་ལྟ་ཤི་ཏིས་གོ། ད་ལྟ་ཤི་ནས་སི་ཊེ་ཤན་ནས་ཐོན་ཡིན་ལབ་ས་ར། འདི་ལ་སླེབས་ཡ་ཏིས་འགོར་གི་ར། དེ་རིང་ཝི་ཀེན་རེད་དོ། ཨེ་འདྲ་ཊ་ར་ཕིག་མང་པོ་འདུག་ར་ཡ། ཨ་ནི་དང་པོ་ཨ་ཅག་མཉམ་དུ་ཕ་སེ་ལོན་འགྲོ་རོགས་པ་བྱས་ཡིན། ཁོང་ཚོ་སླེབས་ར། ཁོང་ཚོ་ཕི་རེ་ཤ་ཨབ་བྱས། ཨ་ནི་ཕར་སི་ཊི་ཁ་ལག་ཟ་ག་འགྲོ་ཡ། ང་ཁ་ལག་ཟ་མི་ཁ་ཅིག་ལ་ང་ཁོང་ཚོ་ལ་སྒུག་བསྡད་ཡིན་འདི་ར་ཡ། འོ་དེ། སོ་ཡ་ཁ་ལག་ཟ་ག་འགྲོ་ཡིན་པ་རང་ཚོ་ཧ་གོ་གི་ཡིན་གྱི་རེད། ཚ་རང་གི་པེ་འགྲོ་ཡ་རེད། སོ་ཡ་འགྲོ་ཡ་ད། དེ་ཆི། Bye bye. Guys, this go མ་འགྲོ་ངེད་ལ་ངས་ཁྱེད་ཚོ་ལ་གཅིག་སྟོན་འོ། དེ་ད། དེ། དེ་ཡ་ང་རང་ཧེན་མེཌ་བཟོས་ཀྱི་རེད་ད་ཧ་གོ། ང་རང་རྩེ་མི། ཝ་ཊེ་ལེན་ཊི་ཡོད་རེད་ལི་ཧ་གོ་ཡ། Oh my God. ཨ་འདྲ་ཚ་བ་ཚོས་དོ། དེ་ཡོད་སྙིང་རྗེ་མོ་དུ་མཐོང་གོ་དེ། ལའིཊ་པིང་ཀ་ལར་རེད་ཤག། སོ་ཡ། ང་ཤི་སར། དེ། This is my simple makeup. སོ་ཡ། དེ་ཆི། Bye bye. ད་ལྟ་ཡང་ངའི་གྲོགས་མོ་ཁོང་ཚོ་སླེབས་ཡོད་ལབ་ས་ད། ཨོ། མཐོང་ས་ད། མཐོང་བ་ཅན་མི་འདུག། ང་རྒན་འགྲམ་ལ་འགྲོ་འདུག་ར། མི་འདུག་ད་ར། བདེ་སྐྱིད་སར་ལ་འདུག་འདུག། ག་འདྲ་ལས་ཐའོ་ཕ་ནུ་བ་གི་ལ། བེ་གོ་བེ། ཨ་ལེ། ཏིས་ཀོ་བེག་ལེ་ང་ཤོ་ལ་ས་ནས་བེག་ལེ་ང་ལེ་དེ་དང་། མོ། Let's go. So yeah. ལོག་ད་ཡ་འདི་རེན་ཌམ་ངོ་ཆ་ཡ་ཇ་ཆུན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 ་ཇོ་རེ་ཤི་ད། སོ་ཡ་དེ་ནེག་སི་ཊི་ཁབ་ཏུ་ཁ་ལག་ཟ་བ་འགྲོ་ཡ་ཡིན། འོ་དེ་སྟོན་འོ་ར། Okay, so guys, ད་ང་ཚོ་ཚ་རང་གི་བེ་འགྲོ་དེ་རུམ་ད་ད། རུམ་ཨེ་འདྲ་ཤིན་ཚོ། Oh my God. ད་ད་ད། རུམ་ཨེ་འདྲ་ཤིན་ཚོ། ང་ཚོ་བུ་མོ་བཞི་འདུག་ག་ར། འོ་དེ་ཤིན་ཚོ་འདྲ་ཆ་སི་ར། ད་ལྟ་ཁོང་ཚོ་གཉིས་ཚ་མི་འདུག་ར་ཡ། ང་ཚོ་ཡི་ཚ་སོ་སོ་ཡ། ང་ཚོ་འགྲོ་ར། ཁ་ལག་དེ་ཚོ་ཨོ་ཌར་བྱས་ཏེ་ཨ་ནི་ངས་ཁྱེད་ཚོ་ལ་སྟོན་གྱི་བྱེད་གོ། ལྟ་གི་བྱེད། Guys, oh my God. Guys, ད་ང་ཚ་རང་གི་བེ་ལེ་སོ། ཨོ། ཨ་མ། ཏིས་ཀོ། ཨ། ཚ་རང་གི་བེ། ཆི་ག་དེ་ལེ། Of course. ཆི་ག་དེ་རེད་དེ། ཨ། མོ། སྟོང་པ་རེད་ད་ཡ། མི་སུ་བ་ཅིག་མི་འདུག། Okay, so guys, ད་ཚ་རང་གི་བེ་ལེ་སོ་ཁ་ལེ་རེ། ང་ཁ་སེ་ད་ཁྱེད་ཚོ་ལ་གོ་མེ་གི་རེ། ངའི་སབ་སི་ཀ་རའི་བར་རྙིང་པ་ཡིན་ན་ཧ་གོ་ར་ཡ། ཅིས་ཀོན་ཌོ། ཀིམ་བབ། ཨན་ད་ར་མེན། མོ་མོ། ཀིམ་ཅི་ད་ཡོད་མང་པོ་ཟ་ཡ། ང་ཡོད་ཨེག་སི་ཊ་ལོང་ནས་ཡང་ཟ་ཡ་ཡོད། ཨ་ནི་རོགས་པ་འདི་ཚོ་ད་ག་རང་ཟ་ཡ་ལ་སོ། Yay! So excited. མཐོང་ཙང་ཡིན་གྱི་རེད། इतनी खुशी, इतनी खुशी, आज के लिए cheat day भूल जाओ ལ་རེད། ཡ་རྒྱབ་ཏུ་ཤིན་ཚ་རེད་ད་གི། སོ་ཡ། སོ་ཡ། ཡེ། རོགས་པ་གཉིས་སླེབས་མ་སོང་ད་ང་ཚོ་གཉིས་ཨོ་ཌར་བྱས་པ། ཁོང་ཚོ་ཡང་ད་ག་རང་ཟ་ལ། ཀིམ་བབ། ཀོན་ཌོ། ར་མེན། ཡ། སོ་ཡ་དེ་ཆི། Bye bye. སང་ཉིན་མིན་ན་གནངས་ཉིན་ང་ཚ་རང་གི་བེ་རུབ་ཊོབ་ལ་འགྲོ། ཟ་བ་སོས་ད་འོ་དེ་ལ་འགྲོ། Bye. I hear the beat. It's in my chest. Got me feeling some kind of way. I confess the rhythm takes over. No room to rest. My heart's dancing. It's a love conquest. Oh, the melody. It's smooth and sweet. Like honey dripping from a golden bee. It's the soundtrack to my soul's heat, making me move from my head to my feet. My heartbeat, yeah, it's pumping so loud. It's the rhythm of love, baby, that I found when the music plays. I just can't help but sway. Nothing else matters. It's my heart that obeys. Lost in the sound, my worries fade. Every note, every chord, a serenade with each beat of the drum. My spirit's unchained in the symphony of love. I am unafraid. Yeah, it's pumping so loud. It's the rhythm love, love, baby, that I found when the music plays. I just can't help but sway. Nothing else matters. It's my heart that obeys. Laying low, no place to go. Sunlight dances through the window. Lazy haze filled up the room. Got no plans, just me and you. Time slows down when you're around. Feel the rhythm of our hearts pound. In the quiet, we find a groove. Lost in love, no need to move. It's a love, no need to move. It's a lazy weekend. Guys, འདི་བུ་མོ་དེ་ཡ་ཞབས་འདེགས་ཞུ་ཚར་གོ། མོ་ཡ་ཨེ་འདྲ་ཊི་ཤུ་ལ་ཁ་རེ་ད་མིན་ང་ཚོ་ཡ་ཀོན་ཊོག་ཡོད་མང་པོ་ལ་ཟེར་བ་དེ་ཊི་ཤུ་ལ་རོལ་བྱེད་དེ་འདི་ར་ཡ། ག་ཅི་ན་ང་ཚོ་ཐལ་ལ་སྤྲད་ད་ལ་ད་ཁོ་ཚོ་ཐལ་ལ་ཨེ་འདྲ་སྤྲད་ཟེར་ར་ཡ། ད་ཁོ་ཚོ་ག་རེ་བསམ་འདུག་ང་ཚོ་ཊི་ཤུ་ནང་ཨེ་འདྲ་རོལ་བྱེད་དེ་ར་ཁོ་ཚོ་ཁ་ཚ་ང་ཚོ་ཟ་ཁྱིན་འགྲོ་གི་འདུག་བསམ་འདུག་ད་ར་ཡ། ནང་ལོགས་ནས་ཡང་པེག་བྱས་ཅིག་ཡ་སིལ་ཝར་ཀ་ལར་འདི་ག་ལེ་མིང་ག་ལེ་ར་ཧ་མ་ཟེར་ར་འོ་འདི་ཁྱིན་ལས་ཟ་བ་འཇོག་ཡོད་ཚོ་ད་ངས་ལན་ར་ཡ། ང་ཚོ་ཟ་མ་རེད་ལན་འདི་ཁྱི་ལ་སྤྲད་ལན་པ་ཁོ་རང་ཚོ་གད་མོ་རེད་ད་ཅི་བྱ་གོ། འདི་བུ་མོ་འདི་ལ་བྱེད་རྒྱུ་མི་རྒྱུ་པེག་བྱེད་ན་བྱེད་སྟངས་ཅིག་ཡོད་ར་ཞིན་ཙ་ར་པེག་བྱེད་ས་གོ། སོ་ཡ་ཨེམ་ཊི་མང་ཅིག་སྒོ་རྒྱག་ཆོག་འདུག་དེ་རིང་གོ་ན་ང་ཚོ་ཀེ་རེ་ཀེ་ཌེ་རི་ཀེ་རེ་ཀེ་ཌེ་རི། ཨོ་ཁོ་རང་རང་ཨོན་ཆོག་འདུག་ས། Guys, yes, ང་ཚ་རང་གི་བི་ལེ་སོ་ཡེ་ལེ། ང་བློག་ཅིག་བལྟས་ཡོད་འདུག་ར་འོ་དེ་མིང་ག་རེ་ང་དྲན་པ་ཅིག་ག་རེ་ག་རེ་ག་རེ་མེ་གན་མེ་གན་ཇི་ནི་ག་ཅིག་རེད་འདུག་ཡེ་ལེ་ད་འོ་དེ། Oh my god. ཨ། ཁ་ར་ཚང་མ་ཆེ་གང་མི་འདུག No, mama. ཧའི་ཆོག་ཡེ་འདུག་ལ་དུ། ཆོག་ཡེ་འདུག་གནམ་གཤིས་གྲང་མོ་ཆེ་ཤག་གནམ་གཤིས་གྲང་མོ་ཆེ་ཚོང་ཡག་པོ་འདྲ་རེད་ཤག Hi guys. Hi guys. Yeah. ཝེ། ཝེ། ག་རེ་ཁྱོད། ཁྱོད་ག་རེ་ཨ། ག་རེ། ཧན་ཏི་བི་ལེ། འགྲོ་གི་གོ་དེ་ག་འགྲོ་གི་གོ། ཨ། འགྲོ་གི་གོ་དེ་ག། འགྲོ་གི་དེ་དེ་ན། འགྲོ་གི་མོ་རང་ཀུ་དེ་ད་དགོན་ད་ཟེར། ན་ཚུ་མ་ཤི་དུ་ཀེ། འཇོག་ལ།